ཡིན་འདུག་ཟེར། ག་ལེ་ག་ལེ་ཡ། ཡིན་འདུག་ཟེར་ཡ། བདག་གི་ཕུང་པོ་དེ་བསྟན་འདུག་ཟེར། གང་ཟག་གི་བདག་དེ་བདེན་པའི་གཅིག་གིས་སྟོང་བ་རྟོགས་ན། བདེན་པའི་གཅིག་གིས་སྟོང་བ་གང་དང་མ་བྲལ་བ་རྟོགས་ན། བདག་གི་ཕུང་པོའི་སྟེང་དུ་གང་ཟག་གི་བདག་མེད་རྟོགས་དགོས། མ་ཡིན་ན་ཆ། མ་ཡིན་ན་གང་ཟག་དེ་བདག་གི་ཕུང་པོའི་སྟེང་དུ། ཡ་གང་ཟག་གི་བདག་མེད་རྟོགས་དོ། ཤ་ཤ། དེ་ཡ་དེ་ཡ་དེ་ཡ། ག་ལེ་ག་ད་ལྟ་སྐྱེ་བ་ཤི་བོར་གཏོང་ངེས། གང་ཟག་བདག་གི་ཕུང་པོའི་སྟེང་དུ་གང་ཟག་ཕུང་པོ་གཅིག་དང་གང་ཟག་དེ་ཕུང་པོ་དང་གཅིག་ཏུ་ཐ་དད་གང་ཡང་མ་གྲུབ་པའི་རྟགས་ལ་བརྟེན་ནས། འོ་གང་ཟག་འདི་བདག་མེད་པ་རེད་འདུག་སྙམ་པའི་གི། བདག་མེད་པ་རེད་འདུག་སྙམ་པའི་གི། ད་ཉོ་བདག་མེད་པ་ཅན། ད་ག་ལེ་ཡིན་འདུག་བདག་གི་ཕུང་པོ་རྟོགས་ཚུལ། བདག་གི་ཕུང་པོ། བདག་གི་ཕུང་པོ། འོ་སྙམ་པའི། བདག་མེད་པ་འོ་སྙམ་པའི་ཡེ་ཤེས་བརྟན་པོ་བྱེད་ཚུལ་རོ། བདག་གི་ཕུང་པོ་དེ། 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 ཡ། གཞན་ལ་རག་མ་ལས་པ། གཞན་ལ་ལྟོས་པ་མེད་པ་རྟོགས་འགྲོ་དུས། བདག་གི་ཕུང་པོ་བདེན་མེད་རྟོགས་འགྲོ་བ། ཤེས་པའི་ཕྱིར། ག་རེ་བདེན་པ་མེད་པ། བདག་གི་ཕུང་པོ་དེ་གཞན་ལ་མ་ལྟོས་པ། མེད་པ་རྟོགས་ན། གཞན་ལ་མ་ལྟོས་པ་མེད་པ་རྟོགས་ན། བདག་གི་ཕུང་པོ་བདེན་མེད་རྟོགས་འགྲོ་བ། ཆ་མེད། ཤེས་པའི་ཕྱིར། གཞན་ལ་མ་ལྟོས་པ་ཙམ་རྟོགས་ན་བདེན་མེད་རྟོགས་པའི་ཆ་མེད། འོ་ན་གང་ཟག་བདག་མེད་ལ་བློ་ཁ་སོང་ནས། གཞན་ལ་མ་ལྟོས་པ་རྟོགས་ན། བདག་མེད་ལ་བློ་ཁ་སོང་། གཞན་ལ་མ་ལྟོས་པ་མེད་པ་རྟོགས་ན། ཡ། བདག་གི་དེ་བདེན་མེད་རྟོགས་དགོས་པ། ཤེས་པའི་ཕྱིར། ད་རེས་འདི་སྤྱིར་བཏང་བདག་མེད་ལ་བློ་ཁ་སོང་། སྤྱིར་བདག་མེད་ཙམ་ལ་བློ་ཁ་སོང་། མ་ཟད་པ་སྤྱིར་བཏང་གང་ཟག་གི་བདག་མེད་ཡིན་ན་འདྲ། ཆོས་ཀྱི་བདག་མེད་ཡིན་ན་འདྲ། བདག་མེད་གང་ལ་བདག་མེད་ལ་བློ་ཁ་སོང་། སོང་རེད་བ། ཡ་དེ་ཡ། གཞན་ལ་རག་མ་ལས་པ་མེད་པ་རྟོགས་འདུག་དེ་འདྲའི་གི་ཟེར་ཡ་ཆོས་དེ་བདེན་མེད་དུ་རྟོགས་དགོས་པ། ཤེས་པའི་ཕྱིར། ཆོས་དེ་སྟེང་དུ་བདག་མེད་ལ་བློ་ཁ་སོང་ཚར་ན་བདེན་མེད་རྟོགས་དགོས། མ་ཟད་བདག་མེད་བློ་ཁ་སོང་ན་མི་དགོས་པ། མི་དགོས་ན་ཆོས་དེ་སྟེང་དུ་བདག་མེད་བློ་ཁ་སོང་འདུག་རེད། ཤེས་པའི་ཕྱིར། ད་ག་ལེ་ད་ད་གི་ཡ་གི་ཡ། ད་བདག་མེད་ལས་སླ་བོ་རེད། བདག་མེད་ལས་སླ་བོ་རེད། བདག་མེད་ལས་སླ་བོ། གཞི་བུམ་པ་ལྟ་བུ་དེའི་རྗེས་ན་འདྲ་རེད་བ། གཞི་བུམ་པ་ལྟ་བུ་དེ་ལྟོ་དུ་བ་ཞབས་ཀྱུ་བ། ཆུ་སྐྱོར་བ་ལ་སོགས་པ་ལ་མ་ལྟོས་པ། བུམ་པ་ཟེར་ཡ་ཅིག་མེད་པ་ཧ་གོ་འགྲོ་དུས། མ་ལྟོས་པའི་བུམ་པ་མེད་པ་རྟོགས་འགྲོ་དུས་རེད་བ། ཡ་བུམ་པ་དེའི་ཟེར་ཡ་བདེན་མེད་རྟོགས་དགོས་བ། མ་ཡིན་ན་དེ་ཡང་མ་ཆགས། མ་ཡིན་ན་དེ་ཟེར་ན་ཡ་བུམ་པ་ཡ་བདེན་མེད་བསྟན་ན་བློ་ག་རེ་ཟེར་ན་བདེན་མེད་ལ་བློ་ཁ་སོང་། བུམ་པ་དེ་འོ་མ། ཚུར་ལྡོག་ཏུ་ཚོགས་པ་མེད་པ་རྟོགས་དགོས། བུམ་པ་བདེན་མེད་རྟོགས་འགྲོ་བ། བདེན་མེད་བློ་ཁ་སོང་། བུམ་པ་བདེན་མེད་བློ་ཁ་སོང་། མ་རེད་མ་རེད། བདེན་མེད་བློ་ཁ་སོང་། དེ་ཆ་མ་རེད། བདེན་མེད་བློ་ཁ་སོང་། དེ་ཡ་ས་གཏོང་བྱེད། ཡིན་ན་ག་ལེ་ག་ལེ་ག་ལེ་ད་ག་ལེ་ད་མུ་གུ་མུ་གུ་མུ་གུ། ད་མུ་གུ་མུ་གུ་མུ་གུ། ད་ང་ད་ག་ལེ་ས་པ་ཡིན། ངེད་གཉིས་ཀ་ས་པ་ཡིན་དོ། ད་ག་ལེ་ཡིན་དོ། ཁྱེད་གཉིས་ཀ་ས་མ་རེད། ས་པ་རེད། ག་ལེ་ཡིན། ཡིན་ན་ལྟོས་བ་ཅུ། གཅིག་པུ་བ་མེད་པ་རྟོགས་འདུག་ལྟོས་བ་ལྟོས་བ། ཚུར་ལྡོག་ཏུ་ཚོགས་པ་མེད་པ་རྟོགས་འདུག་བདེན་མེད་རྟོགས་དགོས་པ། མ་ཡིན་པ། ཚུར་ལྡོག་ཏུ་ཚོགས་པ་མེད་པ་རྟོགས་ན་བདེན་མེད་རྟོགས་དགོས་པ། མ་ཡིན་པ། མ་ཡིན་ན་གཞི་དེ་བདེན་མེད་རྟོགས་འདུག་གཞི་དེ་རང་བཞིན་མ་གྲུབ་པ་རྟོགས་ན། གཞི་དེ་བདེན་མེད་རྟོགས་དགོས་པ། མ་ཡིན་པ། གཞི་དེ་རང་བཞིན་གྱིས་མ་གྲུབ་པ་རྟོགས་ན། བདེན་མེད་རྟོགས་དགོས། དེ་ཕལ་ཆེར་འདོད་ས་ཆོག་རེད་མ་གཏོགས། གཞི་དེ་རང་བཞིན་མ་གྲུབ་པ་རྟོགས་ན། གཞི་དེ་བདེན་མེད་རྟོགས་དགོས་པ། གཞི་དེ་རང་བཞིན་མ་གྲུབ་པ་རྟོགས་ན། གཞི་དེ་བདེན་མེད་རྟོགས་དགོས་པ། མ་ཡིན་པ། གཞི་དེ་བདེན་མེད་གྲུབ་དགོས་པ་ཅིག་ཡོད་འདོད། རྟོགས་མི་དགོས། ཆ་དང་། གཞི་དེ་རང་བཞིན་མ་གྲུབ་པ་རྟོགས་ན། གཞི་དེ་བདེན་མེད་རྟོགས་པས་མ་ཁྱབ། འདོད། ཆ། ཆ་དང་། ཆ་དང་། ཆ། ད་ག་ལེ་ཡ། ད་ག་ལེ་ཡ། གཞི་དེ་བདག་གི་ངོས་ནས་མ་གྲུབ་པ་རྟོགས་ན། གཞི་དེ་རང་བཞིན་མ་གྲུབ་པ་རྟོགས་དགོས། ཤེས་པ་ཚ། གཞི་དེ། གཞི་དེ་བདག་གི་ངོས་ནས་མ་གྲུབ་པ་རྟོགས་ན། གཞི་དེ་བདག་གི་ངོས་ནས་མ་གྲུབ་པ་རྟོགས་ན། གཞི་དེ་རང་བཞིན་མ་གྲུབ་པ་རྟོགས་དགོས། མ་བདག་གི། ཤེས་པ་ཚ། ད་རེས་བདག་གི་བདག་གི་ཅི་རེད་འདུག་བདག་གི་བདག་གི་བདག་གི། གཞི་དེ་བདག་གི་ངོས་ནས་མ་གྲུབ་པ་རྟོགས་ན། གཞི་དེ་རང་བཞིན་མ་གྲུབ་པ་རྟོགས་དགོས། བདག་གི་ངོས་ནས་མ་གྲུབ་པ་རྟོགས་ན་དེ་ངས་དོན་བྱ་རེད། ང་སོང་ག་གཞི་དེ་བདག་གི་ངོས་ནས་མ་གྲུབ་པ་རྟོགས་ན་གཞི་དེ་བདེན་མེད་རྟོགས་དགོས། དགོས། ཡ། ཡ་ཡ་ཡ། གཞི་དེ། བདག་གི་ངོས་ནས་ཡ་གཅིག་པུ་བ་མེད་པ། མ་རེད། བདག་གི་ངོས་ནས་གཅིག་པུ་བ་མེད་པ་རྟོགས་ན། གཞི་དེ་གཅིག་པུ་རྟོགས། བདག་གི་ངོས་ནས་གཅིག་པུ་བ་མེད་པ་རྟོགས་ན། གཞི་དེ། གཅིག་པུ་བ་མེད་པ་རྟོགས། བདེན་མེད་རྟོགས་དགོས། ཤེས་པ་ཚ། བདག་གི་ངོས་ནས་གཅིག་ཡིན་པ་མིན་པ། གཞི་དེ་བདག་གི་ངོས་ནས་མ་གྲུབ་པ་རྟོགས་ན། གཅིག་བདེན་མེད་རྟོགས་པ་རྟོགས་ན། གཅིག་པུ་བ་ཟེར། གཞི་དེ་གཅིག་གི་བདེན་མེད་རྟོགས་པ་རྟོགས་ན། ཡ་བདེན་མ་གྲུབ་པ་བདེན་པ་མ་གྲུབ་པ་རྟོགས་དགོས། ཤེས་པ་ཚ། གཅིག་གི་བདེན་མེད། བདེན་པའི་གཅིག་བདེན་པའི་གཅིག་ར། བདེན་པའི་གཅིག་མེད་པ་རྟོགས་ན། བདེན་མེད་རྟོགས་དགོས་པ་ཡིན་པ་དང་། བདེན་པའི་གཅིག་ཏུ་མ་གྲུབ་ན་བདེན་མེད་རྟོགས་དགོས་པའི་ཆ་ཅི་ཞིག་མི་དགོས། བདེན་པའི་དུ་མ་གྲུབ་དུ་ཡོད་ན་ཅི་གི་བདེན་མེད་ཟེར་དེ། དེ་ཙམ་གྱིས་མ་བྱས་མ་རེད། ངས་ཆོག་གི། ང་ལ་ང་མ་ང་དང་པོ་ཚོགས་ཀྱི། ང་ཀ་མ་ང་ཞིག་ད། ད་ག་འདི་ཟེར་གི་ད། ད་ག་མ་ཅིག་མ་ཡིན། ད་ག་ལ་ཡ་མཁན་པོ་རེ་རེ། ཡ་ཡ་རེ། ཀ་བ་བདེན་མེད་རྟོགས་པ་ལ། རེ། ཀ་བ་བདེན་མེད་རྟོགས་པ་ཞེས་པ་ལ། ཀ་བ་བདེན་མེད་རྟོགས་པ་ཞེས་པ་ལ། བདག་གི་བདེན་མེད་རྟོགས་མི་དགོས་ཀྱང་ཟེར། གང་དག་གིས་བདག་མེད་རྟོགས་པར་བྱེད་པ་ལ། གང་དག་བདག་མེད་རྟོགས་པར་བྱེད་པ་ལ། བདག་གི་ཕུང་པོ་ལྔ་པོ་དེ། བདེན་མེད་རྟོགས་དགོས་པ་དེ། བདེན་མེད་རྟོགས་དགོས་ཟེར། བདག་གི་ཟེར་བ་མ་ལ། གང་ཟག་གི་བདག་གི་གང་ཟག་རང་རེད། བདག་གི་ཕུང་པོ་ཟེར་མ། གང་ཟག་བདེན་མེད་རྟོགས་པ་ལ་བདག་ཏུ་བཏགས་པའི་རྒྱུ་ཕུང་པོ་བདེན་མེད་རྟོགས་དགོས་དེ་ཡ་དེ་ཡ། རིགས་པ་སྟོང་ཕྲན་གྱི་ངོ་མ། སྟོང་ཕྲན་གྱི་ངོ་མ་རྟོགས་ཐུབ་བ་མ་ངེས་རེད་ཡ། དེ་ཡ་དེ་ཡ་དེ་ཡ། ག་ལེ་ཡ། དེ་ཡ་དེ་ཡ་དེ་ཡ། དེ་ཡ་དེ་ཡ་དེ་ཡ། ག་ལེ་ཡ། དེ་མི་ཚོ། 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 ང་རིགས་པ་ཅན་དུ་དེ་ག་ལེ། ང་རིགས་པ་ཅན་དུ་དེ་ག་ལེ། རིགས་པ་ཅན་དུ་དོ། གང་ཟག་གི་བདག་མེད་རྟོགས་པ་ལ་བདག་རྟེན་ལ་བཏགས་པའི་བདག་གི་བདེན་མེད་རྟོགས་དགོས་རྒྱུ་མཚན་དགུ་ཙམ་ཁས་བླངས་ཀྱི་རེད། དེ་གང་རྒྱུ་མཚན་དེ། གང་ཟག་གི་བདག་མེད་དེ། གང་ཟག་གི་བདག་དེ་ལ་བརྟེན་བཏགས་པ་ཡིན་པའི་རྒྱུ་མཚན། ཤེས་པ་ཚ། མ་ཡིན་ན་གང་ཟག་གི་རྟེན་ལ་བཏགས་པའི་བདག་གི་ཆོས་ཅན། གང་ཟག་གི་བདེན་མེད་རྟོགས་པ་ལ་ཆོས་བདེན་མེད་རྟོགས། ཆོས་ཅན། ཁྱེད་ཚོ་གང་ཟག་གཉིས་སྐྱེ་ཡིན་པའི་ཕྱིར། བདག་གི་བདག་གི་སོ་སོ་ཡོད་མ། ཚ། གང་ཟག་གི་བདག་ཤོག་གང་ཟག་གི་བདག་གི་གང་ཟག་གཉིས་སྐྱེ་ཅི་ཞིག་གང་ཟག་བདག་ཡོད་པར་ཐལ། གང་ཟག་གི་བདག་ཡོད་པར་ཐལ། ཕུང་པོ་ཡོད་པར་ཐལ། ཕུང་པོ་ཡོད་པར་ཐལ། ཅི་ཡིན་པའི་ཕྱིར། ཡོད་པར་ཐལ། ཅི་ཡིན་པའི་ཕྱིར། གང་ཟག་གི་བདག་ཕུང་པོ་གཉིས་སྐྱེ་ཡིན་པར་རྟགས་དུ་མ་གྲུབ། གང་ཟག་གི་བདག་ཕུང་པོ་གཉིས་སྐྱེ་ཡིན་པར་རྟགས་ཀ་ཡི་ཕར་དུ་མ་གང་ཟག་ཆོས་ཅན་ཟེར་རེད། ཁྱོད་ཀྱི་བདག་གི་མེད་པ་རྟོགས་ན་ཁྱོད་བདེན་མེད་རྟོགས་དགོས། ཁྱོད་ཀྱི་བདག་གི་མེད་པ་རྟོགས་དགོས། ཆ་མེད་པ་བདེན་མེད་རྟོགས་དགོས་པར་ཐལ། ཆ་མེད་པ་བདེན་མེད་རྟོགས་དགོས་པར་ཐལ། གང་ཟག་གི་བདག་ཏུ་མེད་ཟེར་མ་རེད། གང་ཟག་གི་བདག་མེད་ཟེར་མ་རེད་ལ། བདག་དང་བདག་གི་གཉིས་པོ་ནི་སྐྱེ་ཡིན་ཀྱང་། བདག་དང་བདག་གཅིག་པ་རེད་ཟེར་ཏེ། དཔེར་ན་གང་ཟག་ལྟ་བུ་དེ་ནི་བདག་ངོས་ནས་གཅིག་ཏུ་མ་གྲུབ་པ་རྟོགས་ནུས་ཟེར་ཏེ། ད་ལྟ་ཆ་མེད་པ་བདེན་མེད་རྟོགས་དགོས་པར་ཐལ། རྒན་སྐར་མ་ལྔ་གསལ་རོགས་བྱ། གང་ཟག་དེ་བདག་ངོས་ནས་གཅིག་ཏུ་མ་གྲུབ་པ་རྟོགས་ནུས། གང་ཟག་གི་བདག་མེད་རྟོགས་མི་དགོས་ཟེར་བ་ཡིན་པར་ཐལ། རེད་བ། གང་ཟག་གི་བདག་གཅིག་ཏུ་མ་གྲུབ་པ་རྟོགས་ན་གང་ཟག་དེ་བདེན་མེད་རྟོགས་དགོས་ཟེར། བདག་གི་དེ་གཅིག་རེད། གང་ཟག་གི་བདག་གཅིག་ཏུ་མ་གྲུབ་པ་རྟོགས་ན། གང་ཟག་གི་བདག་གི་ངོས་ནས་མ་གྲུབ་པ་རྟོགས་དུས་གང་ཟག་གི་བདག་མེད་རྟོགས་དགོས་ཀྱང་། གང་ཟག་གི་བདག་གི་ངོས་ནས་གཅིག་ཏུ་མ་གྲུབ་པ་རྟོགས་དུས། གང་ཟག་གི་བདག་མེད་རྟོགས་མི་དགོས་ཟེར་གྱི་ཡིན་པའི་ཕྱིར། འདོད་ན། འདིས་ཟེར་བ་རྟོགས་ན། ཉིན་ཉིན་ཉིན་ཟེར་བ་རྟོགས་ན། མ་མ་ད། གང་ཟག་དེ་ནི། ཡ་བདག་གི་ངོས་ནས། གང་ཟག་དེ་ནི། ཡ་གང་ཟག་དེ་ནི་བདག་གི་ངོས་ནས་གཅིག་ཏུ་མ་གྲུབ་པ་རྟོགས་དུས། གང་ཟག་གི་ཡ་གང་ཟག་བདག་གི་ངོས་ནས་མ་གྲུབ་པ་རྟོགས་དགོས་པ་ཡིན་པར་ཐལ། གང་ཟག་བདག་གི་ངོས་ནས་གཅིག་ཏུ་མ་གྲུབ་པ་རྟོགས་དུས། གང་ཟག་ཁེགས་ཏེ་གང་ཟག་ཁོ་རང་བདག་ངོས་ནས་གྲུབ་པ་ཁེགས་ཚུལ་ལུགས་སུ་ཅི་ཡིན་པ་ཁེགས་མེད་ཕྱིར་ཐ་དད་པ་དེ་ཡིན་པ། འོ་ད་དེ་དེ་དེ་ཁེགས་མེད་ཆོག་གང་ཟག་དེ་ཆོས་ཅན། གང་ཟག་བདག་ངོས་ནས་མ་གྲུབ་པ་རྟོགས་ན། ད་དེ་དེ་འདི་ནི་དོན་ཚན་ཁ་ཁ་རེད། ལན་ཆོག་ལན་ཆོག་གང་ཟག་བདག་ངོས་ནས་གཅིག་ཏུ་མ་གྲུབ་པ་རྟོགས་དུས། གང་ཟག་ཁེགས་ཏེ་གང་ཟག་བདག་ངོས་ནས་གྲུབ་པ་ཁེགས་ཚུལ་ལུགས་སུ་མེད་ཕྱིར། ད་དེ་གང་ཟག་བདག་ངོས་ནས་གཅིག་ཏུ་མ་གྲུབ་པ་རྟོགས་དུས། གང་ཟག་ཁོ་རང་ཡ་བདག་ངོས་ནས་གྲུབ་པ་ཁེགས་ཚུལ་ལུགས་སུ་གང་ཟག་ཅི་ཡིན་པ་ཁེགས་མེད་ཕྱིར། གང་ཟག་ཅི་ཡིན་པ་ཁེགས་ཤོད། གང་ཟག་ཅི་ཡིན་པ་ཨ་ཡ་ཨ་ཡ། ཚད་མེད་མེད། དེ་ཚད་མེད། བདེན་ཅི་ཡིན་པ་ཁེགས་ཡོང་དུས་ཙི། གང་ཟག་བདེན་ཅི་ཡིན་པ་ཁེགས་ཡོང་དུས། ག་རེ་རེད་ཟེར། གང་ཟག་ཁོ་རང་རང་ངོས་ནས་གྲུབ་པ་མ་ཁེགས་ན་གང་ཟག་བདེན་པའི་ཅི་ཡིན་པ་ཁེགས་མེད་ཕྱིར། གང་ཟག་རང་ངོས་ནས་གྲུབ་པ་མ་ཁེགས་ན། གང་ཟག་ཁོ་རང་བདག་ངོས་ནས་མེད་པ་མ་ཁེགས་ན། གང་ཟག་དེ་ཉིད་བདག་ངོས་ནས་ཅི་ཡིན་པ་ཁེགས་མེད་ཕྱིར། དཔེར་ན་བུམ་པ་ལྟ་བུ་དེ་ཉིད་རྟག་པ་ཡིན་པ་མ་ཁེགས་ན། བུམ་པ་རྟག་པའི་ཅི་ཡིན་པ་ཁེགས་མེད་ཕྱིར། བུམ་པ་ལྟ་བུ་དེ་ཉིད་རྟག་པ་ཡིན་པ་མ་ཁེགས་པར། བུམ་པ་རྟག་པ་དང་ཅི་ཡིན་པ་ཁེགས་མེད་ཕྱིར། ཆོག་ད་ཆོག་རྟག་པའི་ཅི་མ་ཡིན་ཀྱང་རྟག་པ་དང་ཐ་དད་ཡིན། བུམ་པ་རྟག་པ་དང་ཅི་ཡིན་པ་ཁེགས་ལ་རྟག་པ་ཡིན་པ་གི་སྒྲོ་འདོགས་མ་ཆོད་པའི་གོ་བ་དེ་ཆོག་བུམ་པ་རྟག་པའི་ཅི་ཡིན་པ་ཁེགས་པ་ལ། བུམ་པ་རྟག་པའི་ཅི་ཡིན་པ་ཁེགས་པ་ལ། བུམ་པ་རྟག་པ་དང་ཅི་ཟེར་མ། བུམ་པ་རྟག་པའི་ཅི་ཡིན་པ་ཁེགས་པ་ལ། བུམ་པ་རྟག་པ་བུམ་པའི་སྟེང་དུ་བུམ་པ་རྟག་པའི་ཅི་ཡིན་པ་ཁེགས་པ་ལ། ད་ངོ་མ་འགྲོ་བ་དེ་ད་རེས་ངོ་མ་འགྲོ་བ་དེ། དེ་ཅི་བྱུང་། དེ་ཅི་ག་རེ་བྱེད་དོ། དེ་ཅི་གོ། དེ་ཅི་ཐ་དད་མ་ཁེགས་པ་ཆོས་ཅན་ཟེར། དེ་ཅི་གོ། དེ་གི་སྒྲོ་འདོགས་ཆོད་ལ་ཐ་དད་སྒྲོ་འདོགས་མ་ཆོད་པ་ཆོས་ཅན་ཟེར།